ཨབ་གྷ་ནི་སི་ཐན་ནང་ཡོད་པའི་ཨ་མི་རི་ཀའི་དམག་དཔུང་རྣམས་ས་གནས་ནས་ཕྱིར་འཐེན་གཙང་མ་བྱ་རྒྱུའི་ལས་དོན་ཁག་བྱེད་བཞིན་པའི་སྐབས་འདིར། སྲུང་སྐྱོབ་ལས་ཁུངས་ཀྱི་མཐོ་རིམ་དབུ་ཁྲིད་ཁག་གིས་ཨབ་གྷན་ནང་དཀའ་ཚེགས་ཁག་གནས་བཞིན་པར་གྲོས་ཚོགས་ཁང་ལ་འགྲེལ་བརྗོད་གསལ་པོ་ཞིག་གནང་མེད་པ་རེད། I'm of the opinion this should have been resolved before you announced you were leaving. དཀའ་ཚེགས་ཁག་སེལ་བའི་ལས་དོན་བྱེད་ཀྱི་ཡོད་པ་ང་ཚོས་ཐེངས་མང་པོ་ཐོས་རྒྱུ་བྱུང་ཡོད་ཀྱང་། ཨ་མི་རི་ཀའི་དམག་དཔུང་རྣམས་ས་གནས་ནས་ཕྱིར་འཐེན་མ་བྱས་ཀྱི་གོང་ནས་དཀའ་ཚེགས་འདི་དག་སེལ་ཟིན་པ་ཞིག་དགོས་ཀྱི་རེད། You know, the type of support that's necessary, you know, from an over the horizon posture. ཨབ་གྷན་གྱི་དམག་དཔུང་རྣམས་ལ་ཨ་མི་རི་ཀས་སྦྱོང་བརྡར་ཇི་ལྟར་བྱས་ནས་སྤྲོད་ཀྱི་དྲི་བར་ལན་འདེབས་གསལ་པོ་ཞིག་ཡོང་གི་མེད་པ་རེད། We have to maintain what's called access. ཨབ་གྷན་གྱི་དམག་དཔུང་ཚོར་མ་འོངས་པར་མཁོ་བའི་སྦྱོང་བརྡར་སྤྲོད་ཐུབ་རྒྱུའི་ལས་དོན་གྱི་འཆར་གཞི་ཁག་ང་ཚོས་འགོད་བཞིན་ཡོད་རེད། ཨ་མི་རི་ཀའི་དམག་དཔུང་ས་ཁུལ་ནང་ནས་ཕྱིར་འཐེན་བྱས་པའི་རྗེས་སུ་ཡང་གསང་བའི་གནས་ཚུལ་མཁོ་སྤྲོད་བྱེད་པའི་རྟེན་གཞི་ཞིག་དགོས་ཀྱི་ཡོད་པ་རེད། དེ་འདྲའི་རྟེན་གཞིའི་ཐོག་ནས་འཕུར་སྐྱོད་བྱས་པ་ཞིག་ཡོང་རྒྱུའི་ཐད་ང་ཚོས་གྲོས་མོལ་ཁག་བྱེད་བཞིན་ཡོད་རེད། གྲོས་ཚོགས་ཀྱི་འཐུས་མི་ཇོན་སན་ཁི་རོ་ཡིས་ཨབ་གྷན་གྱི་ལས་རོགས་ལ་ཏཱ་ལ་བན་གྱིས་མེ་མདའ་བརྒྱབ་ནས་བསད་ཡོད་འདུག། Jumped out and gunned him down in front of his son. A couple of weeks later, his eldest son received this death threat from the Taliban. ཏཱ་ལ་བན་གྱི་ལག་དམར་བས་ཁོང་རང་གི་བུའི་མིག་གི་མདུན་དུ་མེ་མདའ་བརྒྱབ་ནས་བསད་པ་དང་། བདུན་ཕྲག་འགའ་ཤས་ཀྱི་རྗེས་ཁོང་གི་བུ་རྒན་པར་ཡང་གསོད་རྒྱུའི་ཏཱ་ལ་བན་གྱི་ཡི་གེ་འབྱོར་ཡོད་རེད། ཨབ་གྷན་ནང་གི་ཨ་མི་རི་ཀའི་དམག་དཔུང་རྣམས་ཕྱིར་འཐེན་བྱ་རྒྱུར་གྲོས་ཚོགས་ཁང་གི་སྲིད་དོན་ཚོགས་པ་གཉིས་ཀས་རྒྱབ་སྐྱོར་གནང་གི་ཡོད་པ་རེད། 1, 2, 5, or 10 would have changed that. ལོ་20རྗེས་སུ་ཡང་ང་ཚོས་ཨབ་གྷན་གྱི་ནང་དེ་སྔ་བཞིན་ལས་དོན་གཅིག་མཚུངས་བྱེད་ཀྱི་ཡོད་པ་ཁྱེད་ཚོས་ང་ཚོར་ཤོད་རྒྱུ་མེད་པ་ཞིག་རེད། གྲོས་ཚོགས་ཀྱི་འཐུས་མི་རྣམས་ནི་ཏཱ་ལ་བན་གྱིས་སླར་ཡང་ཨབ་གྷན་འཇུ་བཟུང་བྱེད་རྒྱུའི་ཐད་བློ་འཚབ་ཆེན་པོ་བྱེད་དགོས་པ་ཞིག་ཀྱང་ཆགས་ཡོད་འདུག། I'm really concerned that we're turning the country over ང་ཚོར་རྒོལ་རྡུང་བྱེད་མཁན་སླར་ཡང་ཕྱིར་ལོག་ཡོང་རྒྱུ་དེ་རང་ཉིད་ནི་བློ་འཚབ་ཧ་ཅང་གི་ཆེན་པོ་བྱེད་དགོས་པ་ཞིག་ཆགས་ཀྱི་འདུག། གོང་ཞུས་ཀྱི་གནས་ཚུལ་འདི་ནི་VOA་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཁ་ལ་འབབ་ཀྱིས་སྤེལ་བ་དང་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསམ་ཚུལ་རྒྱལ་མཚན་ཡིན།